བཙན་བྱོལ་ནང་ཡོད་པའི་མཛད་སྒོ་དང་དུས་དྲན་དང་དུས་ཆེན་ཁག་སྲུང་བརྩི་ཞུ་ཡས་དེ་གཞན་དང་མ་འདྲ་བ་ཅིག་ཆགས་ཀྱི་ཡོད་རེད། ང་ཚོའི་རྒྱལ་ཁབ་མི་རིགས་ཀྱི་འཐབ་རྩོད་ཀྱི་ཆེད་དུ་རྗེས་དྲན་དང་མཉམ་དུ་ལ་ཡ་མ་འོངས་པ་ལ་ང་ཚོས་བོད་བསྟན་སྲིད་ཀྱི་དོན་དག་ལ་ཡ་ཕྱག་ལས་ག་རེ་གནང་དགོས་ཀྱི་འདུག་ག་འདྲས་གནང་དགོས་ཀྱི་འདུག་སུས་གནང་དགོས་ཀྱི་འདུག་སུ་ལ་ཡར་ཞུ་དགོས་ཀྱི་འདུག་ག་བ་ལ་གནང་དགོས་ཀྱི་འདུག་ཅེས་བྱས་དེའི་གི་བགྲོ་གླེང་བྱས་པ་རེད། ལས་དོན་ག་འདྲ་ཅིག་གནང་གི་ཡོད་པ་ཡིན་ནའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ང་ཚོའི་ནམ་རྒྱུན་སྦྱོང་བརྡར་ཕུལ་བའི་སྐབས་སུ་ལ་ཡ་དྲི་བ་ཁག་ལྔ་བྱུང་བ་རེད། What ཟེར་བྱུང་། ག་རེ་བྱེད་དགོས་རེད། Where ག་བ་ལ་བྱེད་དགོས་རེད། Who སུས་བྱེད་ཀྱི་རེད། Which ག་གིས་བྱེད་ཀྱི་ཡིན་པ། When ག་དུས་བྱེད་ཀྱི་ཡིན་པ། དེ་དྲི་བ་གསུམ་བཞི་གི་ནང་ལ་ང་ཚོའི་ལས་དོན་ཡོངས་རྫོགས་ཚུད་ཡོད་རེད། ཆབ་སྲིད་ཡིན་ན་རེད། འཛིན་སྐྱོང་ཡིན་ན་རེད། དེ་དྲི་བ་ལྔ་པོ་འདི་གཞི་ལ་བཞག་ནས་ཨ་ནི་ང་ཚོའི་ལས་འགུལ་སྤེལ་དགོས་ཀྱི་ཡོད་རེད། ང་ཚོའི་ལས་དོན་གནང་དགོས་ཀྱི་ཡོད་རེད། ད་ལྟ་གོང་དུ་མདོ་ཁམས་ཆུ་བཞི་སྒང་དྲུག་དབུས་ཀྱི་གསུང་བཤད་དང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་གཉིས་ཀྱི་ནང་ལ་ཡང་སྡོམ་བརྒྱབ་པ་ཡིན་ན། མི་ལོ་68ཀྱི་ནང་ལ། རྒྱ་ནག་དམར་པོའི་སྲིད་བྱུས་བོད་ཀྱི་ཐོག་ལ་འཛིན་པ་དེ་གང་ཡང་འགྱུར་བ་ཕྱིན་ཡོད་མ་རེད། མའོ་ཙེ་ཏུང་གིས་ཐོག་མར་བོད་ལ་བཙན་འཛུལ་བྱས་པའི་སྐབས་སུ་ག་རེ་ཞུས་ཡོད་ཟེར་ན། བོད་ལ་དྲག་པོ་དང་ཆབ་སྲིད་གཉིས་ཀ་གི་ཐོག་ནས་མནན་དགོས་རེད་ཅེས་ལབ་ཡོད་རེད། Political and military, both the method to use and force to the Tibetan resistance ལབ་ཡོད་རེད། བོད་ཀྱི་ནང་ལ་ཡོད་པའི་འཐབ་རྩོད་གནང་མཁན་ཚོ་ལ་ཡང་། དྲག་པོ་དང་ཆབ་སྲིད་གཉིས་ཀ་གི་ཐོག་ནས་མེད་པ་བཟོ་དགོས་རེད་ཅེས་མའོ་ཙེ་ཏུང་གིས་འདི་ལབ་ཡོད་རེད། དེ་ཙམ་མ་ཟད་མའོ་ཙེ་ཏུང་གིས་བོད་གཅིག་པུ་ལབ་ཡོད་མ་རེད། Along with Himalayan བོད་ལ་དྲག་པོ་དང་ཆབ་སྲིད་གཉིས་ཀ་གི་ཐོག་ནས་བཙན་གནོན་བྱས་པ་མ་ཟད་ཧི་མ་ལ་ཡའི་རི་རྒྱུད་ལ་ཡང་ཨ་ནི་རྒྱ་ནག་དམར་པོའི་སྲིད་བྱུས་ཀྱིས་བཙན་གནོན་བྱེད་དགོས་རེད་ཟེར་ལབ་ཡོད། བོད་ཀྱི་རིག་གཞུང་དེ་གས་དེ་ལ་ཡ་རྩ་གཏོར་གཏང་དགོས་རེད་ཟེར་ལབ་ཡོད། དེ་བྱས་ཙང་Cultural Revolution ཆགས་པ་རེད། རིག་གནས་གསར་བརྗེ་སླེབས་རེད། ལོ་18རིང་ཡ་མའོ་ཙེ་ཏུང་གིས་བོད་ནང་ལ་ཡ་བཙན་འཛུལ་བྱས་པ་རེད། For the 18 years, the Mao has ruled in Tibet. 59ནས་76བར་ལ་ཡ་སྲིད་བྱུས་ད་ག་རང་རེད། དེའི་རྗེས་ལ་ཡ་ཏེང་ཞའོ་ཕིང་ཞབས་བཀྱག་མེད་པའི་དབུ་ཁྲིད་རེད། Deng Xiaoping was not a chairman, not a president. Deng Xiaoping མའོ་གི་རྐུབ་བཀྱག་ནང་ལ་བསྡད་ཡོད་མ་རེད། རྒྱལ་ཁབ་དབུ་ཁྲིད་སྲིད་འཛིན་མ་རེད། ཞབས་བཀྱག་མེད་པའི་དབང་ཆ་གཅིག་སྡུད་ཀྱི་ལོ་12ཀྱི་རིང་ལ་ཡ། རྒྱ་ནག་གིས་དབུ་ཁྲིད་བྱས་པ་རེད། བོད་ནང་ལ་ཡ་ཏེང་ཞའོ་ཕིང་གིས་གཅིག་པ་གཅིག་རྐྱང་མའོ་གི་སྲིད་བྱུས་རང་ཟིན་བྱས། བོད་ཀྱི་ཆོས་དང་རིག་གཞུང་། སྨྲ་བརྗོད་ཀྱི་རང་དབང་དེ་གས་དེ་ལ་ཡ་བཀག་དགོས་རེད། བོད་མི་དེ་གས་དེ་བཙོན་འཇུག་བྱེད་དགོས་རེད། བོད་མི་དེ་གས་དེ་ལ་ཉེས་རྡུང་བཏང་to torture the Tibetans and to imprisonment the Tibetans ལབ་ཡོད་རེད། དེ་ཏེང་ཞའོ་ཕིང་གི་སྲིད་བྱུས་རེད། སྨྲ་བརྗོད་ཀྱི་རང་དབང་ནས་བཀག་དགོས་རེད། Expression, the religious expression, culture དེ་ག་དེ་ཨ་ནི་གནང་དགོས་རེད་ལབ་ཡོད་རེད། ཏེང་ཞའོ་ཕིང་གིས་དཔལ་འབྱོར་གྱི་ཐོག་ལ་གུ་ཡངས་བྱས་ཡོད་རེད་དེ། བོད་ཀྱི་ཐོག་ལ་མའོ་གིས་གང་བཤད་པ་ད་ག་རང་ལ་འགྱུར་བ་ཕྱིན་ཡོད་མ་རེད། ཏེང་ཞའོ་ཕིང་གི་རྗེས་ལ་ཅང་ཙེ་མིན་གྱིས་89ནས་2002བར་ལ་ལོ་13གྱི་རིང་ལ་རྒྱལ་ཁབ་བཏང་བ་རེད། ལོ་13གྱི་རིང་ལ་བོད་ཀྱི་ནང་ལ་ལོ་13གྱི་རིང་ལ་བཙན་འཛུལ་བྱས་པ་རེད། ཏེང་ཞའོ་ཕིང་གི་རྗེས་ལ་ཅང་ཙེ་མིན་གྱིས་ག་རེ་ལབ་ཡོད་རེད། Tibet to tightening of the control. དམ་དུ་བཏང་ཟེར། བོད་དམ་དུ་བཏང་ཟེར། ཅང་ཙེ་མིན་སྐབས་སུ་ལ་སྲིད་བྱུས་མ་འདྲ་བ་མང་པོ་བཏང་ཡོད་རེད། པཎ་ཆེན་རིན་པོ་ཆེ་གཉིས་བཟུང་ན་ཡང་ཅང་ཙེ་མིན་སྐབས་སུ་རེད། བླ་བྲང་གསེར་རྟ་དགོན་པ་དང་མཁན་པོ་འཇིགས་མེད་ཕུན་ཚོགས་ཀྱི་སྐུ་སྲོག་ལ་ཡང་ཉེས་ཆད་བྱེད་མཁན་དེ་ཅང་ཙེ་མིན་སྐབས་སུ་རེད། ལྷག་པར་དུ་ཅང་ཙེ་མིན་སྐབས་སུ་ག་རེ་ལབ་ཡོད་རེད། Long sight། ཕུགས་རྒྱང་རིང་པོའི་ཐོག་ནས་བོད་ལ་ཡང་བཙན་གནོན་བྱེད་དགོས་རེད། རྒྱལ་བ་རིན་པོ་ཆེ་གི་སྐུ་པར་འགྲེམས་སྤེལ་མ་ཆོག་ཡ་དམ་དྲག་བྱས་ཡང་ཅང་ཙེ་མིན་སྐབས་སུ་སྲིད་བྱུས་རེད། བོད་ཀྱི་ཆོས་དང་རིག་གཞུང་ལ། ད་ག་ནང་བཞིན་གྱི་ཆབ་སྲིད་བཅས་པ་ཚང་མ་ལོ་ལ་ཡང་མནན་དགོས་རེད་ཟེར་ལབ་ཡོད་རེད། ཅང་ཙེ་མིན་སྐབས་སུ་རེད། གྲྭ་བཙུན་གྱི་གྲངས་ཀ་ཡང་ཉུང་དུ་གཏང་དགོས་རེད་ཟེར་ལབ་ཡོད་རེད། To control the numbers of the monks and nuns. དེ་ཅང་ཙེ་མིན་གྱི་སྐབས་སུ་བེད་སྤྱོད་བྱས་ཡོད་རེད། དེ་ནས་ཅང་ཙེ་མིན་གྱི་སྐབས་སུ་ལ་སྐད་ཆ་གཅིག་བཤད་ཡོད་རེད། བོད་རྒྱའི་དཀའ་རྙོག་འདི་གྲོས་མོལ་བྱེད་དགོས་རེད་ཟེར་ལབ་ཡོད་རེད། ལོ་12་ལྷག་ཙམ་ཅང་ཙེ་མིན་གྱིས། དེའི་རྗེས་ལ་ཡང་2002་ནས་2012་བར་ལ་ཡང་ཧུའུ་ཅིན་ཏའོ་དང་། རྒྱ་ནག་ལ་མང་གཙོའི་གི་གྱེན་ལོག་སླེབས་པ་ཡིན་ཙང་། སྲིད་བྱུས་འདི་གང་སྣོན་པ་ག་རེ་བརྒྱབ་ཡོད་ལབ་ན། To suppress the pro-democracy. མང་གཙོའི་ཐོག་ལ་གྱེན་ལོག་བྱེད་མཁན་དེ་གའི་དེ་ལ་ཡང་འཐབ་འཛིང་བྱེད་དགོས་རེད་ལབ་ཡོད། ཧུའུ་ཅིན་ཏའོ་སྲིད་བྱུས་འདི། བོད་ལ་ཡང་དྲག་པོའི་གི་དམ་དྲག་བྱེད་དགོས་རེད། དཔལ་འབྱོར་ཡར་རྒྱས་ཀྱི་ཐོག་ནས་མི་མང་ལ་ཡང་མར་གནོན་དགོས་རེད། དཔལ་འབྱོར་ཡར་རྒྱས་ཀྱི་ཐབས་བཀོད་ཀྱི་ཐོག་ནས། རྒྱ་ནག་གི་མི་རིགས་བོད་ནང་ལ་གནས་སྤོས་བྱེད་དགོས་རེད། Economic development and immigration, the hands in Tibet ལབ་ཡོད་རེད། དེ་ཧུའུ་ཅིན་ཏའོ་སྐབས་སུ་སྐད་ཆ་རེད། སྲིད་བྱུས་རེད། བོད་ནང་ལ་ཡང་ཆོས་དང་རིག་གཞུང་ཚང་མ་ལོ་མ་ཟད་སྤྱི་ཚོགས་ཀྱི་བདེ་དོན་དེ་ཚོ་ཡང་བཀག་སྡོམ་བྱེད་དགོས་རེད་ཟེར་ལབ་ཡོད། To control the social policies also. དེ་ཧུའུ་ཅིན་ཏའོ་སྐབས་སུ་གི་སྲིད་བྱུས་རེད། ད་ལྟའི་གི་ཞི་ཅིན་ཕིང་གི་2012་ནས། ཧུའུ་ཅིན་ཏའོ་ལོ་10་མ་གཏོགས་གོ་སྐབས་རག་ཡོད་མ་རེད། ཁོ་རང་ཚོ་ནང་འཁྲུག་མང་པོ་ཡོད་པ་ཡིན་ཙང་། ད་ད་ལྟའི་དུས་ཚོད་ལ་ཡང་ཞི་ཅིན་ཕིང་གིས། From the 2012 to till today. ལོ་13་གི་རིང་ལ་ཡང་ཞི་ཅིན་ཕིང་གིས་མའོ་ཙེ་ཏུང་གི་སྲིད་བྱུས་གང་ཟེར་བ་འདི་བསྐྱར་ཟློས་བྱས་ཡོད་རེད། Repress and suppress the control the Tibetan community. མི་རིགས་བསྲེ་ལྷད་བྱེད་དགོས་རེད། འདི་ཧུའུ་ཅིན་ཏའོ་སྐབས་སུ་ལ་ལབ་ཡོད་རེད། ཅང་ཙེ་མིན་སྐབས་སུ་ལ་ལབ་ཡོད་རེད། ད་ལྟ་སླར་ཡང་ཞི་ཅིན་ཕིང་སྐབས་སུ་ག་ལབ་ཡོད་རེད། མི་རིགས་བསྲེ་ལྷད་བྱེད་དགོས་རེད། ལྷག་པར་དུ་རིག་གཞུང་མཉམ་དུ་ནས་བསྲེ་ལྷད་བྱས་ནས་ཤེས་ཡོན་སྲིད་བྱུས་ཀྱི་བསྲེ་ལྷད་བྱས་པའི་ཐོག་ནས་ཨ་ནི་བོད་མི་རིགས་འདི་འགྱུར་བ་གཏང་ཐུབ་ཀྱི་རེད། To assimilate the culture. རིག་གཞུང་བསྲེ་ལྷད་བྱས་བྱས། སྒེར་གྱི་སློབ་གྲྭ་ཁག་ཚང་མ་སྒོ་རྒྱག་དགོས་རེད། དགོན་པ་གྲྭ་ཚང་ཁག་ནང་ལ་སློབ་གྲྭ་མེད་པ་བཟོ་དགོས་རེད། དེ་གས་དེ་ཞི་ཅིན་ཕིང་སྲིད་བྱུས་རེད། ད་ད་ལྟའི་ང་ཚོའི་སྤྱི་ཚོགས་ནང་ལ་ཞུ་བསྡད་ཡ་གི་དེ་རེད། འབྲོག་སྡེ་མེད་པ་བཟོས། བུད་མེད་ཀྱི་སྒེར་གྱི་སློབ་གྲྭ་བཀག་ཡ། སློབ་གྲྭ་མེད་པ་བཟོས། ད་ད་ལྟའི་དུས་ཚོད་ལ་ཡང་སློབ་ཕྲུག་དེ་གས་དེ་དུས་བཀག་བྱེད་ཡ་གི་དེ་འདྲས་ཀྱི་ཨ་ནི་རྒྱ་ནག་དམར་པོའི་གི་སྲིད་བྱུས། མའོ་ཙེ་ཏུང་ནས་ཅང་ཙེ་མིན། ཞི་ཅིན་ཕིང་། ཧུའུ་ཅིན་ཏའོ་བར་ལ་ཡ་རང་ཆས་སུ་མ་གཏོགས། ད་བོད་ཀྱི་ནང་ལ་རྒྱ་མི་གིས་བྱེད་རྒྱུ་ཡོད་པ་ཐམས་ཅད་བྱས་ཚར་བ་རེད། ཁ་སང་ཉེ་ཆར་ང་དེ་རྒྱ་གར་གཞུང་གི་སྡེ་ཁག་ཅིག་གི་ནང་ལ་སྐད་ཆ་ངས་ད་ལྟ་རྣམ་པ་ཚོར་ཞུ་ཡས་འདི་ངས་ད་ག་རང་ཞུས་པ་ཡིན། རྒྱ་གར་གྱི་ཆེས་མཐོའི་མི་སྣ་སྲིད་བྱུས་བཟོ་མཁན་ཚོ་ལ་ཡ། དེ་འདྲས་ཙང་དེ་གས་དེ་ང་ཚོ་དགོངས་པ་ལ་གཞི་ལ་བཞག་ནས་ད་ག་རེ་བྱེད་དགོས་ཀྱི་འདུག་ང་ཚོ་ག་རེ་གནང་དགོས་ཀྱི་རེད། ང་ཚོའི་འཐབ་རྩོད་འདི་འཚོ་རྟེན་མ་རེད་ད། ང་ཚོའི་འཐབ་རྩོད་འདི་ཞོར་ལས་མ་རེད་ད། ང་ཚོའི་འཐབ་རྩོད་འདི་གཞིས་བཞུགས་བོད་མི་རྣམ་པ་ཚོས་ག་ཚོད་སྐུ་ངལ་སྐྱོན་གྱི་འདུག་རྒན་ལགས་ཚོས་ག་འདྲ་སྐུ་ངལ་སྐྱོན་གྱི་འདུག་སློབ་དཔོན་རྣམ་པ་ཚོས་ག་འདྲ་སྐུ་ངལ་སྐྱོན་གྱི་འདུག་བྱས་ཙང་ང་ཚོས་རྒྱལ་བ་རིན་པོ་ཆེའི་ཅི་གསུང་བཀའ་སྒྲུབ་སྒྲུབ་ཡས་ལས་དོན་ཆེ་ཤོས་འདི། ང་ཚོ་མི་རེ་ངོ་རེ་ངོས་ནས་བོད་པའི་རྩ་དོན་དོན་དག་ལ་ཤུགས་ག་འདྲ་ཞིག་རྒྱག་དགོས་ཀྱི་འདུག་ནུས་པ་ག་འདྲ་ཞིག་བཏོན་དགོས་ཀྱི་འདུག་དེ་རིམ་པ་སྒྲིག་དགོས་ཀྱི་ཡོད་རེད། ཟླ་ཉིན་ཕལ་ཆེར་ངས་དེ་རྣམ་པ་ཚོ་ལ་ཡང་གཏམ་བཤད་བཤད་སྐབས་ཞུས་པ་ཡིན། ༸གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྨྲ་བརྗོད་ཀྱི་རང་དབང་མེད་པའི་མགྲིན་ཚབ་དེ་རྣམ་པ་ཚོས་ལྗགས་ཀློག་གནང་པ་ཡིན་ན། དེ་ནང་ལ་ཡ་བོད་མི་རིགས་ཀྱི་འཐབ་རྩོད། བོད་ཀྱི་ལོ་རྒྱུས། ད་ལྟའི་བར་གྱི་ཆ་ཚང་གསལ་པོ་ཞུ་རྒྱུ་རེད། ལྷག་པར་དུ་མདོ་ཁམས་ཆུ་བཞི་སྒང་དྲུག་དབུ་བརྙེས་སྟངས། རྫ་ཚང་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་གིས་ཨ་ནེ་སྐུ་ངལ་སྐྱོན་སྟངས། དེ་གའི་ཆ་ཚང་ལ་སྐྱབས་མགོན་རིན་པོ་ཆེ་གིས་སྨྲ་བརྗོད་ཀྱི་རང་དབང་མེད་པའི་མགྲིན་ཚབ་ཀྱི་ནང་ལ་ཡ་ཤོག་ལྷེ་གཉིས་ནང་ལ་ཡ་ལུང་དྲངས་པ། By Gonpo Tashi has did actually received some support from the CIA, including help with getting communication combat training. ཕར་ལོག་པ་རེད། དང་བླངས་དམག་བཙུགས་གནང་བ་རེད། མགོན་པོ་བཀྲ་ཤིས་མཆོག་གིས་རྦད་དེ་ཞེ་དྲག་གི་ཨ་ནི་རྦད་བོད་ཀྱི་རྩ་དོན་དོན་དག་ལ་ཡ་སྐུ་ངལ་བསྐྱོན་ཡོད་རེད། བསྟན་སྲུང་དང་བླངས་དམག་མི། The lead by the energetic leader of the Andrew Gonpo Tashi. And this is mentioned in his all these books, The Wise for the Wiseless. དེ་འདྲ་ཡིན་ཙང་ངས་ཨ་ནི་དེ་རིང་ད་དུས་ག་ཚོད་རེད། དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་17གྱི་སྐུའི་འཁྲུངས་སྐར་དང་དེ་རིང་རྣམ་པ་ཚོས་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་དབུ་བརྙེས་ལོ་ངོ་68འཁོར་བའི་མཛད་སྒོ་སྲུང་བརྩི་འདི་སྒྲིག་འཛུགས་གཅིག་གི་འགན་འཁྱེར་ནས་སྲུང་བརྩི་ཞུ་གི་ཡོད་རེད་དེ། དོན་དག་ཡང་བོད་མི་ཡོད་དོ་ཅོག་གི་འགན་རེད་མ་གཏོགས་དེ་སྒྲིག་འཛུགས་དེ་གཅིག་པོ་གཅིག་ལ་ཡང་འགན་ཡོད་པ་བཟོ་འདྲ་ཅིག་ང་ཚོས་དགོངས་ཀྱི་ཡོད་མ་རེད་ལ་དགོངས་རྒྱུ་ཡོད་མ་རེད། སྒྲིག་འཛུགས་ག་འདྲ་ཅིག་གི་ལས་དོན་གནང་གི་ཡོད་ནའི་དེ་ལ་ཡང་མཉམ་ཞུགས་བྱས། དེ་ལ་ཡང་སེམས་ཤུགས་བྱས། དེ་ལ་ཡང་ཨ་ནི་ནུས་པ་སྤུངས་ཡས་དེ་ང་ཚོ་ཚང་མའི་གི་ལས་འགན་ཆགས་བསྡད་ཡོད་རེད་ཞུ་ཡིན། ངས་དེ་གའི་འདི་ཞུས་པའི་ཐོག་ནས་ཨ་ནི་རྣམ་པ་ཚོས་དེ་རིང་འདིའི་ག་རེ་ཟེར་རེད། སྤྱི་འཐུས་ཀྱི་གཏམ་བཤད་དེ་ང་ལ་ཡང་ཀློག་དགོས་རེད་ཅེས་ཞུས་པ་རེད། ཨ་ནི་ངས་ད་གང་ལྟར་ཅིག་ག་རེ་ཟེར་རེད་དེ། ལྗགས་ཀློག་ཞུས་པ་དང་མཉམ་དུ་ལ་ཡང་ཚིག་ཁ་ཤས་ཅིག་ཞུས་ན་ཟེར་བྱས་ཏེ། ཨ་ནི་ཁ་སང་བདུན་ཕྲག་གཉིས་སྔོན་ནས་གསུངས་པ་ཡིན་ཙང་ཨ་ནི་དེ་གྲ་སྒྲིག་བྱས་བྱས། དེ་རིང་རྣམ་པ་ཚོ་ལ་ཡང་རྒྱ་མིའི་དཔོན་རིགས་མའོ་ནས་ཅང་ཙེ་མིན། ཧུའུ་ཅིན་ཏའོ། ཞི་ཅིན་ཕིང་དེང་གི་སྲིད་བྱུས་འདི་ག་འདྲ་བྱས་ནས་སླེབས་ཤག་བྱས་བྱས་དེ་གས་དེ་ང་ཚོས་གཟིགས་པའི་ཐོག་ནས་ང་ཚོའི་ཆབ་སྲིད་ཀྱི་ལས་འགུལ་སྤེལ་དགོས་རེད་ཅེས་ཞུ་ཡིན། ཐུགས་རྗེ་གནང་། བོད་རྒྱལ་ལོ།